དེ་ནི་ལྟ་བ་ཟེར་གྱི་དེ་ནང་པ་སངས་རྒྱས་པར་ཆ་མཚོན་པ་ཡིན་ན། དེ་ནི་གྲུབ་མཐའ་སོ་སོ་གང་ཟག་སོ་སོ་མི་སོ་སོས་ལྟ་དགོས་པ་ཅིག་དང་སོ་སོས་བཟོས་དགོས་པ་ཅིག་དེ་འདྲ་མ་རེད། ལྟ་བ་ཟེར་གྱི་དེ་དེ་ནི་དངོས་པོའི་གི་གཤིས་ཀྱི་གནས་ལུགས་དཔྱད་བརྗོད་དང་དགག་སྒྲུབ་མེད་པའི་གི་དེ་ནི་གཤིས་དང་གནས་ལུགས་ཅིག་དེ་ནི་ངོས་འཛིན་ལྟ་བ་ཟེར་གྱི་དེ་གལ་ཆེན་པོ། ཕལ་ཆེ་ས་གི་ཟེར་དུས་ཅིག་ང་ཚོའི་ལྟ་བ། ང་ཚོ་ནང་པ་སངས་རྒྱས་པར་ཆ་མཚོན་ན་ཁོ་ཚོའི་ལྟ་བ། དེ་ནི་ང་ཚོའི་ལྟ་བ་འཁོར་འདས་དབྱེར་མེད་རེད། ཁོ་ཚོའི་ལྟ་བ་ཕྱག་རྒྱ་ཆེན་པོ་རེད། ཁོང་ཚོའི་ལྟ་བ་རྫོགས་པ་ཆེན་པོ་རེད། འདི་ཚོའི་ལྟ་བ་བདེན་སྟོང་རེད་ཟེར་མཁན་དེ་འདྲ་བཤད་སྲོལ་ཡོད་རེད། དེ་འདྲ་བཤད་པ་དེ་ཡང་རྫིག་པོ་དྲང་། རླབས་ཆེན་པོ་དྲང་། དེ་ནི་སྐད་ཆ་གཏིང་ཟབ་མོ་དྲང་། དེ་འདྲ་བཤད་སྲོལ་ཡོད་བསམ་མཁན་དེ་མང་རེད། དེ་ང་རང་གི་བསམ་བློ་གཏོང་པ་ཡིན་ན་དེ་ཚོ་ཆེས་སྐད་ཆ་ཐབས་ཆག་སྐྱོ་པོ་རེད། དེ་མ་གཏོགས་སྐད་ཆ་རླབས་ཆེན་པོ་དང་རྫིག་པོ་དེ་འདྲ། ང་ཚོའི་ལྟ་བ་འདི་ཁོ་ཚོའི་ལྟ་བ་དང་འདྲ་མ། ཁོ་ཚོའི་ལྟ་བ་འདི་ང་ཚོའི་ལྟ་བ་དང་འདྲ་མ། ང་ཚོ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་དེ་ཚོ་ལྟ་བ་ཁ་ཁ་རེད། དེ་འདྲ་ཁས་ལེན་རྒྱུ་དེ་དེ་འདྲ་སྐད་ཆ་བཤད་རྒྱུ་དེ་སྐད་ཆ་རྫིག་པོ་མ། དེ་ནི་རྒྱུ་མཚན་ཅི་རེད་ཟེར་ན། གཞི་ནས་ཤེས་བྱའི་གི་ཁམས་འཁོར་འདས་ཐམས་ཅད་ལ་གཤིས་ཀྱི་གནས་ལུགས་དེ་ལ་གཅིག་མ་གཏོགས་གནས་ལུགས་གཉིས་ཟེར་མཁན་དེ་འདྲ་ཡོད་མ། གནས་ལུགས་གཉིས་དང་གསུམ་ཟེར་མཁན་དེ་འདྲ་མེད་ཚར་དུས། དེ་ནི་ལྟ་བ་དེ་གནས་ལུགས་ཡིན་པ་ཅིག་ཁས་ལེན། གནས་ལུགས་དུ་གྱུར་པའི་གི་ལྟ་བ་དེ་ནང་ཕན་ཚུན་གྲུབ་མཐའ་ཁག་ཐམས་ཅད་མི་མཐུན་པ་ཡིན་པ་དེ་འདྲ་ཅིག་ཁས་ལེན་པ་དེ། དེ་ནི་སོ་སོའི་ཅི་དང་ཅི་འདྲ་རྫིག་པོ་དང་རླབས་ཆེན་པོ། དེ་ནི་ཚིག་སྙན་པོ་དེ་འདྲ་གི་ཐོག་ལ་བཤད་བསྡད་པ་ཡིན་ན་ཡང་། ནང་པ་སངས་རྒྱས་པའི་གི་གྲུབ་མཐའ་ཁག་བཞི་ལྟ་བུ་ཁག་ལྔ་ལྟ་བུ་ལྟ་བ་མི་མཐུན་པ་ཡིན་ཟེར་བཤད་ན། དེ་ནི་ཁག་གཉིས་དང་གསུམ་ལྟ་བ་དེ་ནོར་འཁྲུལ་ཡོད་པ་ཏན་ཏན་སྐད་ཆ་མི་ལ་བཤད་ཚར་སོང་། གནས་ལུགས་དང་གཤིས་ལུགས་གཅིག་མ་གཏོགས་མེད་ཚར་དུས། དེ་མི་མཐུན་ཚར་དུས་དེ་ནི་གཅིག་མ་གཏོགས་གཞན་ཚང་མ་རྫུན་པ་རེད། དེ་འདྲ་ཡིན་དུས་དཔེར་ན་ང་ཚོ་བསྟན་པའི་གི་འདས་ལོ་དང་འཁྲུངས་ལོ་རྩིས་པ་རྒྱག་པ་དང་། བསྟན་པའི་འདས་ལོ་འཁྲུངས་ལོ་དེ་ཚོ་བཤད་དུས་ཁ་ཅིག་གིས་དེ་ནི་ང་ཚོ་ས་སྐྱ་གི་ཕྱོགས་ལ་འདི་འདྲ། ཁོ་ཚོ་དགེ་ལྡན་གྱི་ཕྱོགས་ལ་འདི་འདྲ། དེ་ནི་རྙིང་མ་གི་ཕྱོགས་ལ་སངས་རྒྱས་འཁྲུངས་ལོ་དང་འདས་ལོ་འདི་ཚ་འདི་ཚ་ཡིན་ཟེར་ནས། དེ་ནི་བསྟན་པ་འདས་ལོ་དང་འཁྲུངས་ལོ་དེ་ལ་ཕ་དེ་ནི་སྤྲང་པོའི་ཟས་ལྷག་སྣོད་གཅིག་གི་ནང་དུ་བསྡུས་པ་བཞིན་དུ་སྣ་ཚོགས་པ་ཅིག་བཤད་དགོས་འདུག་སྣ་ཚོགས་པ་ཅིག་བཤད་དགོས་འདུག་ནང་པ་སངས་རྒྱས་པའི་གི་བསྟན་པ་འཁྲུངས་ལོ་དང་འདས་ལོ་ཁྲིག་ཁྲིག་ནོར་འཁྲུལ་མེད་པའི་གི་ལོ་རྒྱུས་ཅིག་གི་རྗེས་སུ་འབྲང་བསམ་གི་མི་ཅིག་ཡོད་ན་འབྲང་མི་ཐུབ་པ་དེ་ལམ་ཁ་སྟོར་ཚར་བ་རེད། དེ་ནི་དེ་ཁོ་ཚོས་ཟེར་དུ་འདི་རེད། ཁོང་ཚོས་ཟེར་དུ་འདི་རེད་ཟེར། དེ་ཐོས་རྒྱ་དང་རྣམ་དཔྱོད་ཆེན་པོ་བྱས་ན་ད་འདི་ནང་གི་ལྟ་བའི་གི་གནས་ལུགས་བཤད་པ་དེ་མ་རེད། སངས་རྒྱས་འཁྲུངས་ལོ་དང་འདས་ལོ་བཤད་པ་དེ་ཕ་ཁོ་ཚོ་ཡང་མགོ་ཉོག་ནས་མི་རེ་རེ་གྲུབ་མཐའ་རེ་རེ་ཆོས་ལུགས་རེ་རེ་ཟེར་མཁན་འདྲ་འདྲ་བཤད་ནས་བསྡད་མ་གཏོགས་ཁོ་ཚོ་ལ་ཡིད་ཆེས་གཏིང་ཟབ་མོ་ཚུགས་པ་ཅིག་བཤད་རྒྱུ་རྩ་བ་ནས་མི་འདུག་གཅིག་གིས་ཟེར་རྒྱུ་དེ་ཁོ་ཚོས་འདི་ཡིན་ཟེར། ཡང་གཞན་གྱིས་དེ་མ་རེད་ཟེར། འདི་རེད་ཟེར་ནས་དེ་ནི་ངོས་གཏན་ནས་མི་ཟིན་པ་དེ་འདི་ཚོ་ཆེས་ཤིན་ཏུ་ཐབས་ཆག་པོ་དང་ཡིད་ཆ་མོ་སྐྱོ་པོ་སྤྲང་མོའི་སྐད་ཆ་རེད། དེ་རེད་མ་གཏོགས་ཕལ་ཆེར་གྱིས་བསམ་ན་ང་ཚོའི་བསྟན་པའི་འདས་ལོ་དང་འཁྲུངས་ལོ་འདི་འདྲ་ཅིག་ཡིན། ཁོ་ཚོས་འདི་རེད། ང་ཚོས་འདི་རེད་ཟེར། དེ་ཚོ་རྫིག་པོ་སྤྲང་མོ་ཅིག་དང་རླབས་ཆེན་པོ་སྤྲང་མོ་ཅིག་བཤད་ཡིན་ན་དེ་འདྲའི་ཤོད་མཁན་ཡོད་རེད། དེ་ཚོ་བཤད་མཁན་དེ་ཆེ་ཆུང་སུ་དང་སུ་ཡིན་ན་དེ་རླབས་ཆེན་པོ་དང་རྫིག་པོ་དེ་འདྲ་དེ་འགྲོ་རྒྱུ། གནས་ལུགས་དྲང་བདེན་གནས་ལུགས་ངོ་མ་དེ་ཐག་མ་ཆོད་ཐལ། ཐག་མ་ཆོད་པའི་གི་ཚོང་འདྲ་བོ་དེ་ཐོན་འདུག་ཟེར། དཔེ་དེ་དང་ཆོས་མཚུངས་པ་རེད། ལྟ་བ་ལ་ཡིན། ལྟ་བ་གི་གནས་ལུགས་ཟེར་གྱི་དེ་ལ་ཡང་མང་པོ་ཡོད་མ་རེད། བཅོམ་ལྡན་འདས་ཀྱིས་བློ་གྲོས་རྒྱལ་མཚན་ཞུས་པའི་མདོ་གི་ནང་དུ། ཆོས་རྣམས་ཡིད་ལ་མི་བྱ་སྟེ། ལྷག་པར་བྱེད་པ་རྣམ་པར་སྤང་། ཆོས་རྣམས་ཐམས་ཅད་མཉམ་ཉིད་དུ། ཡང་དག་ཉིད་དུ་ཁོང་དུ་ཆུད་གསུངས། ཆོས་ཐམས་ཅད་སྟོང་པ་ཉིད་དུ་གཅིག་དང་གཉིས། སྔོ་སེར་དཀར་དམར་ཟེར་མཁན་འདྲ། འཁོར་འདས་ཟེར་མཁན་འདྲ་འདྲ། བཟང་ངན་ཟེར་མཁན་འདྲ་དེ་འདྲ་ཡོད་མ་རེད། ཆོས་རྣམས་ཐམས་ཅད་མཉམ་ཉིད་དུ་ཡང་དག་ཉིད་དུ་ཁོང་དུ་ཆུད་ཟེར་བློ་གྲོས་རྒྱལ་མཚན་ཞུས་པའི་མདོ་གི་ནང་དེ་འདྲ་གསུངས། དཔལ་གསང་བ་འདུས་པའི་ནང་དུ་ཡིན་ན། དངོས་པོ་མེད་ལ་བསྒོམ་པ་མེད། བསྒོམ་པ་ཟེར་བ་བསྒོམ་པ་མེད། དེ་ལྟར་དངོས་པོ་དངོས་མེད་པས་བསྒོམ་པ་དམིགས་སུ་མེད་པའོ་ཟེར། ཕ་རྒྱུད་གསང་འདུས་མདོ་དང་སྔགས་གཉིས་ཀྱང་ལྟ་བའི་གནད་གཅིག་པ་ཆགས་ཏེ། ཆོས་རྗེ་ས་པཎ་གྱིས་གསུངས་པ་རེད། ཕ་རོལ་ཕྱིན་པའི་ལྟ་བ་ལས་ལྷག་པའི་ལྟ་ཞིག་ཡོད་ན་ལྟ་དེ་སྤྲོས་པ་ཅན་དུ་འགྱུར་རོ་ཟེར་ནས། གསང་སྔགས་ལ་ཡང་ཡུལ་གྱི་དངོས་པོའི་གནས་ལུགས་ཀྱི་ལྟ་བ་དེ་མདོ་ལས་ལྷག་པ་ཅིག་ཡོད་མ་རེད། རྒྱ་ལ་ཡོད་ན་དེ་དེ་ནི་སྤྲོས་བཅས་དང་རྟག་སོགས་ཀྱི་མཐའ་ལྟ་བུ་གང་རུང་ལྷུང་འགྲོ་རེད། ཕར་ཕྱིན་ཐེག་པའི་སྐབས་སུ་ཡིན་ན་སྤྲོས་པ་ཐམས་ཅད་དང་བྲལ་བའི་གི་ཆོས་རྣམས་ཀྱི་གནས་ལུགས་སྐྱེ་འགག་གནས་གསུམ་དང་བྲལ་བའི་གི་གཤིས་ལུགས་དེ་ལ་ལྟ་བ་ཟེར་ནོ་འདི་ཟེར། དེ་ལས་ལྷག་པ་གསང་སྔགས་ལ་ཡང་ཡུལ་གྱི་གནས་ལུགས་ཀྱི་ལྟ་བའི་ཆ་དེ་འཆད་རྒྱུ་ཡོད་མ་རེད་གསུངས། ནི་གཉིས་མེད་ཀྱེ་རྡོ་རྗེ་རྒྱུད་ཀྱི་ནང་གསུངས་པ་རེད། ཡེ་ཤེས་འདི་ནི་ཆེས་ཕྲ་ཞིང་། རྡོ་རྗེ་ནམ་མཁའི་དཀྱིལ་ལྟ་བུ། རྡུལ་བྲལ་མཐའ་ཞིག་གཞལ་བ་ཡི། ཁྱོད་རང་ཡང་ནི་དེ་ཡི་ཕ། ཟེར་ནས་རྩ་རྒྱུད་བརྟག་པ་གཉིས་མིན་ནོ། དེ་ནས་ཡུལ་གྱི་གནས་ལུགས་དེ་ལ་ཡུལ་ཅན་ཡེ་ཤེས་ཀྱི་མིང་བཏགས་ནས་ཡེ་ཤེས་འདི་ནི་ཆེས་ཕྲ་རྟོག་གི་ཡུལ་ལས་འདས་པ། རྟོག་གི་སྤྱོད་ཡུལ་ལས་འདས་པ་ཡིན་དུས་ཆེས་ཕྲ་ཞིང་། རྡོ་རྗེ་ནམ་མཁའི་དཀྱིལ་ལྟ་བུ། དེ་ཡང་ཆོས་ཐམས་ཅད་ལ་ཁྱབ་པ། ཆོས་ཐམས་ཅད་ཀྱི་རང་བཞིན་དུ་གཤིས་ཆགས་པས་ན་རྡོ་རྗེ་ནམ་མཁའི་དཀྱིལ་ལྟ་བུ། རྡུལ་བྲལ་མཐའ་ མཐར་ཕྱིན་ཞི་བ་ཉིད། ཁྱོད་རང་ཡང་ནི་དེ་ཡི་འཕགས་ཟེར་ནས། དེ་ནས་དེ་ལ་སྤྲོས་པའི་གི་མཚན་མ་རྣམ་རྟོག་དང་དེ་ནས་ཉོན་མོངས་པ་སོགས་ཀྱིས་མ་གོས་པ་ཡིན་དུ། རྡུལ་བྲལ་མཐར་ཕྱིན་ཞི་བ་ཡི། ཁྱོད་རང་ཡང་ནི་དེ་ཡི་འཕགས་ཟེར། ཆོས་ཐམས་ཅད་གཤིས་ལུགས་དང་གནས་ལུགས་དེ་སྐྱེ་འགག་གནས་གསུམ་དང་བྲལ་བ་དེ་འདྲ་དེ་བསྟན་པ། དེ་ཡང་མདོ་དང་སྔགས་གཉིས་པོ་དེ་ཡང་གནད་གཅིག་པ་ཞིག་བསྟན་པ། ཕ་རྒྱུད་གསང་འདུས་ནང་གཅིག་གསུངས་པ། དངོས་པོ་མེད་པའི་ཆོས་ཉིད་རྣམས། ནམ་མཁའ་ལྟ་བུ་དྲི་མེད་པ། སྟོང་ཉིད་ཡེ་ཤེས་རྡོ་རྗེ་ཡིས། སྟོང་པ་ཉིད་དུ་རྣམ་པར་བསམ་ཟེར་ན། ཡུལ་གྱི་གནས་ལུགས་དེ་ཡང་ང་ཚོས་སྣང་བསྡད་པ་དེ་ཚོ་ཚང་མ་འཁྲུལ་སྣང་སྐྱེ་འགག་སྣང་གཉིས་སྣང་མ་རིག་པ་གིས་ཤར་བ་རེད། དེ་གནས་ལུགས་མ་རེད། སྣང་ཚུལ་རེད། གནས་ཚུལ་མ་རེད། གནས་ཚུལ་གང་དུ་ཟེར་ན་དངོས་པོ་མེད་པའི་ཆོས་ཉིད་ཆོས་དེ་ནམ་མཁའ་ལྟ་བུ་དེ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གི་དྲི་མས་མ་གོས་པ། སྟོང་ཉིད་ཡེ་ཤེས་རྡོ་རྗེ་སྟོང་པ་ཉིད་དུ་རྣམ་པར་བསམ་ཟེར། ཡུལ་གྱི་གནས་ལུགས་སྟོང་པ་ཉིད་དེ་ལ་བློས་ཀྱང་བཅས་བཅོས་དགག་སྒྲུབ་མི་བྱེད་པ། སྟོང་ཉིད་རང་གི་ངང་ལ་ལྷོད་ཀྱིས་བཞག་པ་དེ། དེ་ནི་ལྟ་བའི་གི་ངང་དུ་ཐིམ་པ་དང་ལྟ་བའི་ཀློང་དུ་བཞག་པ། ལྟ་བ་སྒོམ་པ་ཟེར་གྱི་དེ་ཡིན། ཕ་རྒྱུད་གསང་བ་འདུས་པའི་གི་ནང་དུ་དེ་འདྲ་གསུངས་མཛད་པ། དེ་ནས་འོད་གསལ་རྫོགས་པ་ཆེན་པོའི་ཀུན་བྱེད་རྒྱལ་པོའི་རྒྱུད་ཀྱི་ནང་དུ་ཅིག་གསུངས་ཡོད་རེད། ཇི་བཞིན་མ་བཅོས་རྒྱལ་བའི་དགོངས་པ་ལ། སེམས་དང་སེམས་བྱུང་རྟོག་པ་ཅི་བྱེད་ཀྱང་གསུངས། དེ་ཉིད་སྐྱེ་མེད་ངང་དུ་གནས་ཤེས་པས། བྱ་རྩོལ་མཚན་མའི་འདུ་ཤེས་ཀུན་ཏུ་བྲལ། ཇི་བཞིན་མ་བཅོས་ཟེར། གཤིས་ཀྱི་གནས་ལུགས་དེ་ཡེ་གདོད་མ་ཉིད་ནས་དེ་འདྲ་ཡིན་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་གསར་དུ་བཟོས་དགོས་པ་དང་གསར་དུ་དེ་ནི་གཏན་ལ་ཕབ་དགོས་པ་དེ་འདྲ་མ་རེད། དུག་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བཤད་རྒྱུ་གནས་ལུགས་ཀྱི་ལྟ་བ་གཅིག་པ་རེད། གཅིག་མ་གཏོགས་གཉིས་ཡོད་མ་རེད། ཇི་བཞིན་མ་བཅོས་རྒྱལ་བའི་དགོངས་པ་ལ། སེམས་དང་སེམས་བྱུང་རྟོག་པ་ཅི་ཟེར་ན། དེ་ཉིད་སྐྱེ་མེད་ངང་དུ་ལས། དེ་ནི་ལྷོད་ཀྱིས་ལྷོད་ནས་སྐྱེ་མེད་ངང་དུ་གནས་ཤེས་པས། བྱ་རྩོལ་མཚན་མའི་འདུ་ཤེས་ཀུན་ཏུ་བྲལ། ལྟ་བ་སྒོམ་སྟངས་དེ་འོད་གསལ་རྫོགས་པ་ཆེན་པོའི་ཀུན་བྱེད་རྒྱལ་པོའི་གི་རྒྱུད་ཀྱི་ནང་དེ་འདྲ་གསུངས། དེ་ནི་དེ་ཡང་ཤིང་རྟའི་སྲོལ་འབྱེད་ཆེན་པོ་ས་བཅུ་དབང་ཕྱུག་རྒྱལ་སྲས་བྱམས་མགོན་ཡང་གསུངས་པ་རེད། ཤེར་ཕྱིན་མངོན་རྟོགས་རྒྱན་སྐབས་སུ། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ་གསུངས། དེ་ཡང་དམ་པའི་དབང་དུ་བྱས་ན་སྤང་བྱ་ཉོན་མོངས་ཕར་སྤང་རྒྱུ་དང་ཐར་པ་མྱ་ངན་ལས་འདས་པ་ཚུར་ཐོབ་པ་ཟེར་བཞིན་དུ། སྤངས་རྟོགས་ཀྱི་ཡོན་ཏན་སྐྱེ་བ་ཟེར་བཞིན་དུ་དེ་འདྲ་ཅི་གང་ཡང་ཡོད་མ་རེད། གནས་ལུགས་གང་དུ་འདི་ལ་བསལ་བྱ་ཅི་ཡང་མེད། དགག་པར་བྱ་བ་ཡང་དག་ཉིད་ལ་ཡང་དག་ལྟ། རྣམ་པར་མཐོང་ནས་གྲོལ་བ་ཡིན་གསུངས་པ། དེ་ནས་ཆོས་ཀྱི་གནས་ལུགས་དེ་ཡང་དག་པ་གཤིས་ཀྱི་གནས་ལུགས་དེ་ལ་དེ་ཡིན་པ་ལ་ཡིན་པ་ཉིད་དུ་བལྟས་ནས་ཡང་དག་ཉིད་ལ་ཡང་དག་པར་མཐོང་ནས། དེ་ནས་སྲིད་པ་ཁམས་གསུམ་འཁོར་བ་དང་ཞི་བ་མྱང་འདས་ཕྱོགས་གཅིག་པའི་གི་མཐའ་སོགས་ལ་རྣམ་པར་གྲོལ་བ་ཡིན་གསུངས། ཡང་དག་མཐོང་ནས་རྣམ་པར་གྲོལ། དཔལ་མགོན་འཕགས་པ་ཀླུ་སྒྲུབ་གསུངས་ཡོད་རེད། གཞན་ལས་ཤེས་མེད་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་ལྡན་ཐ་དད་མིན། དེ་ནི་དེ་ཡི་མཚན་ཉིད་དོ་ཟེར་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ཤེས་རབ་ལེའུ་ནང་དུ། གང་ཚེ་དངོས་དང་དངོས་མེད་པ། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་ཤེས་ཟེར་ནས། ཡུལ་གྱི་གནས་ལུགས་དེ་སྤྲོས་སོགས་ཀྱི་མཚན་མ་ཐམས་ཅད་དང་བྲལ་བ་ལ་བློ་ཡང་སྤྲོས་སོགས་ཀྱི་མཚན་མ་ཐམས་ཅད་དང་བྲལ་ནས། དེ་ནས་བློ་ཉིད་དེ་ཡང་སྤྲོས་བྲལ་ཆོས་ཉིད་དང་དབྱེར་མི་ཕྱེད་པ་བྱས་ནས་དེའི་ངང་དུ་གནས་པ་དེ་ལ་ལྟ་བ་མཐོང་ཞེས་ཐ་སྙད་བྱེད། གང་ཚེ་དངོས་དང་དངོས་མེད་པ། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་དམིགས་པ་མེད་པར་རབ། དེ་ནས་དགོངས་པ་གཅིག་པ་རེད། མདོ་སྔགས་གཉིས་ཀྱི་ལྟ་བ་དེ། གྲུབ་ཆེན་ཨིནྡྲ་བོ་དྷི་གིས་གསུངས་ཡོད་རེད། ཇི་སྲིད་ཇི་སྲིད་རྣམ་རྟོག་པ། དེ་སྲིད་ཐམས་ཅད་ཀུན་ནས་རྫུན། གང་ཞིག་དེ་ཉིད་མ་རྟོགས་པ། དེ་ནི་ཡང་དག་དེ་རུ་བདེན་ཟེར་ནས། གྲུབ་ཆེན་ས་ར་ཧ་པ་གིས་ཡང་ཅིག་གསུངས་ཡོད་རེད། དེ་ནས་བསམ་དང་བསམ་བྱ་ཡོངས་སུ་དོར་ནས། དེ་ནས་བུ་ཆུང་བཞིན་དུ་ལྷུག་པར་གནས་པར་བྱ། བླ་མའི་ལུང་ལ་བསྒྲིམས་ཏེ་གུས་འབད་ན། ལྷན་ཅིག་བྱེད་པ་འབྱུང་བ་ཐེ་ཚོམ་མེད་ཟེར་ནས་གནས་ལུགས་གཏན་ལ་ཕབ་འདུག་དེ་འདྲའི་གི་གཤིས་ཀྱི་གནས་ལུགས་བཅས་བཅོས་དགག་སྒྲུབ་ཐམས་ཅད་དང་བྲལ་བའི་གི་སྐྱེ་འགག་གནས་གསུམ་དང་བྲལ་བའི་གི་ཆོས་ཉིད་སྤྲོས་པ་ཐམས་ཅད་དང་བྲལ་བའི་གི་རིག་སྟོང་དབྱེར་མེད་དེ་ལ། དེ་ནི་ཐ་སྙད་མི་འདྲ་བ་རྫོགས་པ་ཆེན་པོ་ཟེར་ཐ་སྙད་བྱས་སོ། སྔ་འགྱུར་རྙིང་མ་རྣམས་སྔ་འགྱུར་གྱི་དེ་ནི་བཀའ་བརྒྱུད་པ་རྣམས་ཀྱི་ཕྱག་རྒྱ་ཆེན་པོ་ཞེས་པའི་ཐ་སྙད། རྗེ་བཙུན་ས་སྐྱ་པ་རྣམས་ཀྱི་ལྟ་བ་འཁོར་འདས་དབྱེར་མེད་ཟེར་བ་འདྲ་དེ་འདྲའི་གི་ཐ་སྙད་བྱས་པ་རེད། དོན་དུ་གཅིག་པ་ཡིན་པ་རེད། རིག་འཛིན་དགའ་རབ་རྡོ་རྗེ་གིས་ཡིན་པ་གྲུབ་པ་མེད་པའི་རིག་པ་འདི། རང་སྣང་འཆར་ཚུལ་ཅི་ཡང་མ་འགགས་པས། སྣང་སྲིད་ཐམས་ཅད་ཆོས་སྐུ་ངང་དུ་ཞིང་དུ་ཤར། ཤར་བ་དེ་ཉིད་རང་གི་ཐོག་ཏུ་གྲོལ་ཟེར། རིག་འཛིན་དགའ་རབ་རྡོ་རྗེ་གིས་གསུངས་ཟིན་དེ་ལ་གསུངས་ནས་བཏང་རྒྱུ་ན། ཡིན་པ་གྲུབ་པ་མེད་པའི་རིག་པ་འདི། རང་སྣང་འཆར་ཚུལ་ཅི་ཡང་མ་འགགས་པས། སྣང་སྲིད་ཐམས་ཅད་ཆོས་སྐུ་ཞིང་དུ་ཤར་སོང་། སློབ་དཔོན་ཤྲཱི་སིང་ཧ་གིས་ཅིག་གསུངས་ཡོད་རེད། རང་སེམས་ཡེ་ཤེས་རྡོ་རྗེ་འདི། ཡོད་མེད་དབུས་སུ་མི་དམིགས། སེམས་མཐའ་ལ་མི་གནས་པ། སྒྲོ་སྐུར་མེད་པའི་ཆོས་ཉིད་ལ། བླང་དོར་མེད་པའི་བློ་བཞག་སྟེ། འདུ་ཤེས་སྒོམ་པའི་འདུ་ཤེས་བྲལ། དེ་ནི་སྒོམ་པའི་མཐར་ཐུག་གོ། དེ་ནི་སྒྲོ་སྐུར་མེད་པའི་ཆོས་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་དེ་ལ་བླང་དོར་མེད་པའི་བློ་བཞག་སྟེ། འདུ་ཤེས་སྒོམ་པའི་འདུ་ཤེས་བྲལ། སྒོམ་བྱ་སྒོམ་བྱེད་དང་བྲལ་བའི་གི་ཀློང་སུ་བཞག་པཎ་ཆེན་བི་མ་མི་ཏྲ་གིས་གསུངས་ཡོད་རེད། དེ་ནི་ཅི་སྣང་ངོ་བོ་རོལ་པ་གང་ཤར་བ། རང་གྲོལ་སྙིང་པོ་གཉིས་མེད་རང་སར་གྲོལ། རང་གྲོལ་དུས་མཉམ་གཉིས་མེད་རོལ་པར་ཆེ། དགག་སྒྲུབ་བཟོ་བཅོས་རེ་དོགས་མི་བྱེད་ཅིང་། རེ་དོགས་མ་བྱེད་ཅིང་། དེ་ལ་བཅས་བཅོས་དགག་སྒྲུབ་ལ་སོགས་པ་ཅི་གང་ཡང་མེད་པ་གཤིས་ཀྱི་གནས་ལུགས་དེ་ངོ་། དེ་ནས་ཨོ་རྒྱན་ཆེན་པོ་པདྨ་འབྱུང་གནས་ཀྱིས་ཅིག་གསུངས་ཡོད་རེད། རང་བྱུང་རང་ཁ་སྒོམ་གྱི་མཆོག་བྱ་རྩོལ་བྲལ་བའི་ངང་ལ་བཞག་དགོས་རེད། ལྟ་བ་དེ་སྒོམ་དུ། བྱ་མེད་ལྷུག་པ་འདི་ཀ་རང་། སྒོམ་པ་ རང་བྱུང་རང་ཁ་ཡིན། སློབ་དཔོན་པད་མ་འབྱུང་གནས་ཀྱིས་དེ་འདྲ་གསུངས་ནས་ལྟ་བའི་གནས་ལུགས་སྒོམ། གྲུབ་མཐའ་ཐམས་ཅད་མིང་མ་འདྲ་ན་ཡང་ལྟ་བའི་གི་གནད་གཅིག་པ་ཡིན། དེ་འདྲ་གསུངས་མཛད་པ་རེད། དེ་ནས་རྣལ་འབྱོར་དབང་ཕྱུག་དཔལ་ལྡན་འབའ་བ་གིས་གསུངས་རེད། ཀུན་གྱི་ངོ་བོ་ཡིད་ཀྱི་གཞི་རྩ་གང་ཡིན་དུ། གཞི་གི་གནས་ལུགས་མངོན་དུ་བྱ། བལྟས་པས་མ་མཐོང་ཡིད་དང་བྲལ་ན་ངེས་པར་གྲོལ། ཡིད་ལ་རྟོག་པའི་གི་དེ་ནི་གཟུང་འཛིན་གྱི་རྟོག་པ་དང་འཛིན་པ་ལས་གྲོལ་ན་ཡིད་དང་བྲལ་ན་ངེས་པར། སེམས་ཀྱི་ཆོས་ཉིད་དབྱིངས་ལ་འདུ་ཤེས་མེད་པས་ན། དེ་ལ་བསྒོམ་དང་བསྒོམ་པར་བྱ་བ་གཉིས་སུ་མེད་གསུངས་ཏེ། བསྒོམ་བྱ་སྒོམ་བྱེད་གཉིས། ཡོད་མེད་ཅི་ཡང་མི་རྟོག་ངང་ལ་རྩེ་གཅིག་ལྷོད་རེ་ཞིག་བཞག་དགོས། གྲུབ་ཆེན་འབའ་བ་གིས་གསུངས། གྲུབ་ཆེན་ཏེ་ལོ་པ་གིས་གསུངས་རེད། བློ་ཡི་ཆོས་ཀྱིས་བློ་འདས་དོན་མི་མཐོང་། བྱས་པའི་ཆོས་ཀྱིས་བྱར་མེད་སངས་མི་རྒྱ། བློ་འདས་བྱར་མེད་དོན་དུ་རྟོགས་འདོད་ན། རང་སེམས་རྩད་ཆོད་རིག་པ་གཅེར་བུར་ཞོག་རྟོག་པ་དྲི་མས་ཆུ་དེ་དྭངས་སུ་ཆུག་སྣང་བ་དགག་སྒྲུབ་མི་བྱ་རང་སོ། དེ་ནས་སྤང་བླང་མེད་ན་ཕྱག་རྒྱ་ཆེན་པོར་གྲོལ། རྣལ་འབྱོར་དབང་ཕྱུག་དཔལ་ལྡན་འབའ་བ་གིས་ལྟ་བ་འཁོར་འདས་དབྱེར་མེད། དེ་ནས་གྲུབ་ཆེན་ཏེ་ལོ་པ་གིས་ལྟ་བ་ཕྱག་རྒྱ་ཆེན་པོ། སྤང་བླང་མེད་ན་ཕྱག་རྒྱ་ཆེན་པོར་གྲོལ་ཟེར་ནས་བསྟན་པ་དང་། གྲུབ་ཆེན་ནཱ་རོ་པ་གིས་ཅིག་གསུངས་རེད། སྣ་ཚོགས་སྣང་བ་དཀར་དམར་དང་། བརྗོད་དུ་མེད་པའི་ཡེ་ཤེས་གཉིས། ཤེས་པས་རིག་ན་གཅིག་པའི་ངང་། སྒོམ་པའི་ཟུང་འཇུག་དེ་ལ་མཛོད་ཟེར་ནས། སྣ་ཚོགས་སྣང་བ་དཀར་དམར་རྣམ་པ་སྣ་ཚོགས་སུ་ཤར་རྒྱུ་དེ། བརྗོད་དུ་མེད་པའི་གཉིས། དེ་ནས་ཡེ་ཤེས་གཉིས། ཤེས་པས་རིག་ན་གཅིག་པའི་གི་ངང་དུ། སྣང་སྟོང་དབྱེར་མེད་བསྒོམས་ནས། སྒོམ་པའི་ཟུང་འཇུག་དེ་ལ་མཛོད། ལྟ་བ་སྒོམ་སྟངས་རྒྱ་གར་གྱི་གྲུབ་ཐོབ་ཆེན་པོ་དེ་རྣམས་ཀྱིས་གསུངས་པ་ལ་གནད་གཅིག་པ་རེད། རྗེ་མཻ་ཏྲི་པ་གིས་གསུངས་རེད། དེ་ནི་ཕྱི་ནང་ཐམས་ཅད་ལྷན་ཅིག་བྱེད་པ་ཉིད། མི་རྟོག་རྣལ་འབྱོར་ཆུ་ཡི་རྒྱུན་དང་འདྲ། དེ་ལ་སེམས་ལས་གཞན་དུ་འཚོལ་བ་མེད། ཡིད་ལ་མི་བྱེད་ཕྱག་རྒྱ་ཆེན་པོའི་ལམ། དེ་ནི་ཕྱག་ཆེན་གཏན་ལ་ཕབ་འོང་འདུག་གཅིག་གི་གནད། དེ་ནི་གྲུབ་ཆེན་དམ་པ་སངས་རྒྱས་ཀྱིས་གསུངས་ཡོད་རེད། ཡེ་ཤེས་མ་བཅོས་གཉུག་མའི་དོན་དུ། བློ་མི་གཡོ་རང་གནས་སུ་བཞག་པས། དེ་ནི་ཉམས་རྟོགས་གཞལ་མེད་པར་འཆར་བ་འདི་ནི། སྐུ་མཁར་པདྨའི་གདམས་པ་ཡིན་ཅེས་གསུངས་མཛད་པ་དང་། དེ་ཡིན་དུས་ལྟ་བའི་གི་གནས་ལུགས་སྒོམ་སྟངས་དེ་རྒྱ་གར་གྱི་པཎ་ཆེན་དེ་རྣམས་དང་། དེ་ནི་མདོ་དང་སྔགས་དེ་རྣམས་གནས་ལུགས་དང་སྒོམ་པ་གཅིག་པ་ཆགས་བསྡད་རེད། ལྟ་བ་ཐོགས་རྡུགས་མེད་དོ་དིང་རི་བ། དྲན་མེད་ངང་དུ་ཡེངས་མེད་གསལ་བ་དང་། སྒོམ་ལ་བྱིང་རྒོད་མེད་དོ་དིང་རི་བ། ཁོང་འཇུག་ངང་ནས་འགག་མེད་རྩལ་སྦྱོང་གྱིས། སྤྱོད་པ་བླང་དོར་མེད་པ་དིང་རི་བ། ཟེར། དེ་ནི་ཕ་གཅིག་དམ་པ་སངས་རྒྱས་ཀྱི་ལྟ་བ་གཏན་ལ་ཕབ་སྟངས་དེ་ལ། དེ་ནི་ཡེ་ཤེས་ཀྱི་མཁའ་འགྲོ་མ་ནི་གུ་མས་གསུངས་ཡོད་རེད། འགག་མེད་ཡེངས་མེད་གང་ཞིག་བསྟེན་པ་ལས། ས་ལམ་རིམ་པ་དུག་འདི་སྒྲོལ་བྱེད་དེ། ཡིད་ལ་མི་བྱེད་སྒྲིབ་པ་རང་སར་དག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་ཡོད། བཀའ་གདམས་ཁྲིད་ཀྱི་ནང་དུ། རྟོག་མེད་མཚོ་གཅིག་རྟོགས་པ་ན། སྟོང་ཉིད་མཐོང་ཞིང་ཐ་སྙད་གདགས། མ་མཐོང་དེ་ཉིད་དེ་མཐོང་བ། ཤིན་ཏུ་ཟབ་པའི་མདོ་ལས་གསུངས། དེ་ནས་ཤེས་པ་ཅི་ཡང་མི་རྟོག་ཅི་ཡང་མི་འཛིན། དྲན་པ་དང་ཡིད་ལ་བྱེད་པ་ཐམས་ཅད་སྤངས་ཏེ། ཇི་སྲིད་དུ་མཚན་མའམ་རྣམ་པར་རྟོག་པའི་དགྲའམ་ཆོམ་རྐུན་ལ་སོགས་པ་མ་ལངས་ཀྱི་བར་དེ་ལྟ་བུའི་ཤེས་པ་གནས་པར་བྱ། དེ་ནས་གྲུབ་ཆེན་བཻ་རོ་པ་གིས་གསུངས་ཡོད་རེད། ཐམས་ཅད་མཁྱེན་པ་བཻ་རོ་ལོ་ཙཱ་གིས་གསུངས་རེད། སྒོམ་དུ་མེད་པའི་ཆོས་དབྱིངས་རྗེན་པ་ལ། བསམ་དུ་མེད་པའི་རིག་པ་མ་ཡེངས་ཞོག་རྟོགས་པ་སྐྱེས་ན་རང་ཁ་རང་གིས་གྲོལ། ལྟ་སྒོམ་མན་ངག་རྩ་བ་དེ་ལས་གཞན་ཅི་ཡོད་མ་རེད། སྔ་འགྱུར་རྙིང་མ་གང་དུ་ཟེར་ན། རོང་ཟོམ་པཎྜི་ཏ་ཆོས་ཀྱི་བཟང་པོ་གིས་གསུངས་ཡོད་རེད། ཆོས་རྣམས་ཀུན་གྱི་རྩ་བ་ནི། ལས་རྣམས་གང་ཡང་བཀག་པ་ཡོད་མ་རེད། སྐྱེ་འགྲོ་མེད་པའི་ཆོས་ཀྱི་སྐུ། རང་གི་སེམས་ཉིད་གཉུག་མ་ཡིན། རང་སེམས་ཨ་ཏི་མ་རྟོགས་ན། གང་ལྟར་བྱས་ཀྱང་འཆིང་བའི་རྒྱུ་ཡིན། རང་སེམས་ཨ་ཏི་མ་རྟོགས་ན། དེ་ནི་རྫོགས་པ་ཆེན་པོ་དེ་ཡང་། དེ་ནི་རང་སེམས་རང་གི་སེམས་ཉིད་གཉུག་མ་ཡིན། རང་སེམས་ཨ་ཏི་མ་རྟོགས་ན། གནས་ལུགས་མ་རྟོགས་ན། གང་ལྟར་བྱས་ཀྱང་འཆིང་བའི་རྒྱུ། དགེ་སྡིག་སྡིག་སྤོང་ཅི་བྱ། དེ་ནི་དེ་ཡང་ཟུར་ཆེན་ཤཱཀྱ་འབྱུང་གནས་ཀྱིས། ལྟ་བ་ཞེས་མིང་དུ་བཏགས་པ་དེ། ལྟ་རྒྱུ་བྱུང་ན་ལྟ་བ་མིན། ལྟ་རྒྱུ་མེད་པའི་དོན་ལ་ལྟ། ཆོས་ཉིད་བརྗོད་མེད་ལམ་དུ་ཁྱེར། དེ་འདྲ་གསུངས་མཛད་པ་རེད། མཚོ་སྐྱེས་ཀྱིས་ཟེར་ན་ཕྱག་རྒྱ་ཆེན་པོའི་ལྟ་བ་དང་རྫོགས་པ་ཆེན་པོའི་ལྟ་བ་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་མཁན་དེ་དང་ཧ་ཤང་གི་ལྟ་བ་སོགས་གནད་གཅིག་པ་རེད་ཟེར་མཁན་དེ་འདྲ་བྱུང་བ་རེད། དེ་མ་གོ་བ་རེད། དང་པོ་ལྟ་བའི་གི་གནས་ལུགས་ཟེར་གྱི་དེ་གནས་ལུགས་དང་གཤིས་ཀྱི་གནས་ལུགས་དེ། དེ་ནི་དེ་ཡང་ཐོས་པ་དང་བསམ་པས་གཏན་ལ་ཕབ། དེ་ནི་གནས་ལུགས་དེ་ཡང་བསྒོམ་བྱ་སྒོམ་བྱེད་བློས་འཛིན་རྒྱུ་དང་འཛིན་ས་འཛིན་ས་མ་རྙེད་པ་ལ། འཛིན་བྱ་འཛིན་བྱེད་དང་ཐམས་ཅད་དང་བྲལ་བའི་གི་ངང་འཛིན་ས་མ་རྙེད་ན་ཡང་ལྟ་བ་མཐོང་ལྟ་བ་རྟོགས་ལྟ་བ་སྒོམ་ཟེར་རེད་མ་གཏོགས། ཡུལ་ལ་སྤྲོས་པ་དེ་འདྲ་མ་ཆོད་པ། ཡུལ་ཅན་བློས་རང་དགར་རྣམ་རྟོག་བཀག་ནས་མཐའ་གང་ཡང་འཛིན་དུ་མི་བཅུག་པ་ལྟ་བུ་ཟེར་གནས་པ་དེ་འདྲའི་ལྟ་བ་ཟེར་རྒྱུ། འཛིན་པ་བྲལ་བའི་ཚུལ་དེ་ཡང་རྗེ་བཙུན་ས་སྐྱ་པ་གི་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་རྒྱུ་དེ་ཡང་གནད་གཅིག་པ་རེད། རྫོགས་ཆེན་གྱི་ལྟ་བ། རྫོགས་ཆེན་གྱི་ལྟ་བ་ཟེར་རྒྱུ་དེ་ཡང་འཁོར་འདས་དབྱེར་མེད་ཀྱི་ལྟ་བ་དང་གནད་གཅིག་པ་ཆགས། ཕྱག་རྒྱ་ཆེན་པོའི་ལྟ་བ་གང་ཞིག་ལ་གྲུབ་མཐའ་ཁག་སོ་སོ་ལ་ང་ཚོའི་ལྟ་བ་ཁོ་ཚོའི་ལྟ་བ་ལྟ་བ་རེ་རེ་རེ་དེ། ཐེག་པ་ཆེན་པོའི་གི་གྲུབ་མཐའ་བོད་ནང་པ་སངས་རྒྱས་པའི་གི་གྲུབ་མཐའ་ཆེན་པོ་དེ་རྣམས་ལ་དེ་འདྲ་དེ་ཡོད་མ་རེད། རྗེ་བཙུན་ས་སྐྱ་པ་ཀུན་དགའ་སྙིང་པོས་གསུངས་ན། འཛིན་པ་བྱུང་ན་ལྟ་བ་མིན། ཡིན་ཟེར། དེ་ནི་འཛིན་པ་མེད་པའི་གི་ཚུལ་དེ་ཡང་བློས་འཛིན་ས་མ་རྙེད་ནས་ཡུལ་གྱི་གནས་ལུགས་དེའི་གི་ངང་ལ་བཞག་པ་དེ་འདྲ་ཞིག་དེ་ལྟར་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དེ་ནི་ཡོད་པ་འཛིན་ལ་ཐར་པ་མེད། མེད་པ་འཛིན་ལ་མཐོ་རིས་མེད། གཉིས་ཀ་འཛིན་པ་མི་ཤེས་པས། གཉིས་མེད་ཀྱི་ངང་ལ་གང་དགར་ཞོག་གྲགས་པ་རྒྱལ་མཚན་གྱིས་དེ་འདྲ་གསུངས་པ་རེད། དེ་ནས་དཔལ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོ་གིས་གསུངས་པ་རེད། རྣམ་པར་རྟོག་པ་ཡེ་ཤེས་ཀྱི་དབང་དུ་གྱུར་ཐུབ་ན་འཁོར་བ་ཟེར་ལོ་ཟུར་དང་ལོགས་སུ་ཡིན་པ་སྤང་རྒྱུ་ཡོད་མ་རེད། ཡེ་ཤེས་རྣམ་པར་རྟོག་པ་གཟུང་འཛིན་རྣམ་རྟོག་དབང་དུ་གྱུར་སོང་ན་གྲོལ་རྒྱུ་ཡོད་མ་རེད། སེམས་རང་རྟོག་པ་ཡིན་མོད་ཀྱང་རྟོག་པའི་ངོ་བོ་སེམས་ཉིད་དེ་སེམས་ཀྱི་རང་བཞིན་གསལ་རིག་ཡིན་ཟེར་རྗེ་ས་ཆེན་གྱིས་གསུངས་པ། གསལ་རིག་རང་བཞིན་སྟོང་པ་ཉིད། སྟོང་པ་གདོད་ནས་ཆོས་ཀྱི་དབྱིངས། འཁྲུལ་པ་ཆོས་ཀྱི་དབྱིངས་ཉིད་དུ་ཤེས་པས་རྟོག་པ་ཐམས་ཅད་ཀྱང་། ཇི་ལྟར་བསྒོམས་ཀྱང་མི་རྟོག་ཉིད། བཙལ་ཀྱང་འཁྲུལ་པ་ག་ལ་རྙེད། ཡིད་ལ་འགྱུ་བ་མ་ལུས་ཀུན། ཆོས་ཀྱི་དབྱིངས་སུ་ཡོངས་ཤེས་ན། མི་རྟོག་ཡེ་ཤེས་ཆེན་པོ། འཁྲུལ་པ་ལོགས་སུ་འགྲོ་བ་མེད། དེ་ནས་སྐྱེ་འགག་གནས་གསུམ་དང་བྲལ་བའི་གི་སྣང་བ་འདི་དང་སྣང་ཡུལ་གྱི་ངོ་བོ་སྟོང་པ་ཉིད་དབྱེར་མེད། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་གསུངས་པ་ལས། སྐྱེ་དང་འགག་དང་གནས་པ་ཡོད་མ་ཡིན་པ། བརྗོད་བྲལ་འདི་ལ་ཅི་ཞིག་བསམ་པར་བྱ། བརྗོད་མེད་བརྗོད་པ་འདི་ལ་དོན་མེད་ཅིང་། བསམ་མེད་བསམ་པར་བྱ་བའི་གནས་མིན་ལ། སྒོམ་དུ་མེད་པ་འདི་ལ་ཅི་ཞིག་བསྒོམ། དེ་ལྟར་ཤེས་ན་འཛིན་པ་མེད་པར་འགྱུར། ད་འཛིན་མེད་འགྲོ་ཚུལ་འདྲ་པོ་དེ་དེ་གི་གནད་དེ་གོ་ཐུབ། འཇམ་མགོན་ས་སྐྱ་པཎྜི་ཏ་གིས་གསུངས་པ་རེད། ཀུན་རྫོབ་སྣང་བ་རྨི་ལམ་སྒྱུ་མ་འདྲ། གང་ཤར་སྟོང་པ་སེམས་ཀྱི་འཁྱེར་སོ་ཡིན། བཅོས་མེད་ཕྱག་རྒྱ་ཆེན་པོའི་གནས་ལུགས་ལྟོས་གསུངས་པ། ལ་ལ་གིས་ཆོས་རྗེ་ས་པཎ་གྱི་སྡོམ་བརྩོན་ར་ཡིན་ནོ། དེ་ནས་ཕྱག་ཆེན་གྱི་ལྟ་བ་བཀག་ཡོད་རེད། ཕྱག་རྒྱ་ཆེན་པོ་ཕྱག་རྒྱ་ཆེན་པོའི་ལྟ་བ་དང་འཁོར་འདས་དབྱེར་མེད་ཀྱི་ལྟ་བ་དེ་ནང་རྒྱུད་སྡེ་ནས་ཐོན་པའི་ལྟ་བ་བཀག་རྒྱུ་ཆེ་དེ་འདྲ་མ་རེད། བཅོས་མེད་ཕྱག་རྒྱ་ཆེན་པོའི་གནས་ལུགས་ལྟོས། སེམས་ཀྱི་དྲན་འཛིན་གཅེས་སོ་ལོ་ཙཱ་བ། ཆོས་རྗེ་ས་པཎ་གྱིས་གསུངས་པ་ལ། རྗེ་བཙུན་མར་པ་ལོ་ཙཱ་གིས་ཡང་དེ་ནས་དེ་ཡང་རྗེ་བཙུན་མ་ཕྱག་ཆེན་གྱི་ལྟ་བ་དང་དེ་ནས་འཁོར་འདས་དབྱེར་མེད་རྫོགས་ཆེན་གྱི་ལྟ་བ་ཟེར་གྱི་དེ་ནི་གནད་གཅིག་པ་ཆགས། རྗེ་བཙུན་མར་པ་ལོ་ཙཱ་ལས་དཔལ་ས་ར་ཧ་གི་གདམས་པ་ལས། དེ་ནི་རྣམ་པར་ཤེས་པ་ཕྱི་མ་ཡིན། སེམས་ལ་ལྷན་པར་གདགས་སུ་མེད། རྣམ་པར་ཤེས་པ་ཕྱི་མ་ཡིན། རྣམ་རྟོག་ཕྱི་མ་ཡིན། སྣང་སྲིད་སེམས་ཀྱི་རང་བཞིན་དུ་ཤེས་ན་གཉེན་པོས་བཅོས་ཏེ་སྒོམ་གྱི་ཁ་ཁ་དགོས་མ་རེད། དེ་ནས་སེམས་ཀྱི་གནས་ལུགས་དྲན་མེད་དུ་དྲན་དུ་མེད། དེ་ཡང་མ་བཅོས་ངང་ལ་ཞོག་ཟེར། གྲུབ་ཆེན་ས་ར་ཧ་གི་གདམས་པ་དེ། ལྟ་བ་གཞན་དུ་མི་ལྟ། ད་ལྟ་གསུངས་པར་ཡང་འཁོར་བ་གཞན་དུ་མི་ལྟ་ཞིང་། མྱ་ངན་འདས་པ་ཐོབ་བྱ་མེད། ཐ་མལ་ཤེས་པ་རང་ལུགས་དེ། མ་བཅོས་སོ་མའི་ངང་དུ་ཞོག་དེ་ནས་གྲུབ་ཆེན་ས་ར་ཧ་གིས་སྐྱེ་ཤི་གཉིས་ཀྱི་བར་དོ་ལ་རྣམ་རྟོག་སྣང་བ་ཅི་ཤར་ཡང་སྣང་བ་རང་བཞིན་མེད་པ་དེར། བ་བྱུང་ན་ལམ་སྣ་ཐོབ། ལམ་སྣ་རང་གི་སེམས་ལ་ལྟོས། གཏད་པའི་དངོས་མེད་རང་སར་གྲོལ། དེ་འདྲ་གསུངས་མཛད་པ་ལ། དེ་ནི་ལྟ་བའི་གནད་གཅིག་པ་ཆགས་རེད། རྣལ་འབྱོར་དབང་ཕྱུག་མི་ལ་རས་པས་གསུངས་རེད། མཐར་ཐུག་དོན་ལ་དགག་སྒྲུབ་མེད། ཡང་དག་དོན་ལ་བསམ་དུ་བསམ་དུ་མེད་པའི་མེད་པ་སྒོམ་ཤེས་ན། དེ་ནི་ཉོན་མོངས་དྲི་ཟད་ཟླ་ཟད་ཡིན། བསམ་བློ་མང་པོ་བྱས་ཕྱིན་ཆད་ཇི་ལྟར་བསྒོམས་ཀྱང་གྲོལ་མི་ནུས་གསུངས། རྗེ་མི་ལ་གིས་གསུངས། དེ་ནས་བསམ་མེད་རྟོག་པ་ཟད་པ་ན། སྡིག་པའི་རྣམ་སྨིན་ཟད་པ་ཡིན། སྡིག་པ་བཤགས་པ་ཐམས་ཅད་ཀྱི་ནང་ནས་ལྟ་བ་སྒོམ་རྒྱུ་དེ་གནད་ཆེ་ཤོས། རྗེ་དྭགས་པོ་རིན་པོ་ཆེས་གསུངས་ཡོད་རེད། མ་བཅོས་བཞག་པའི་སེམས་ནི་སངས་རྒྱས་ཡིན། བཅས་བཅོས་དགག་སྒྲུབ་མ་བྱས་པར་རང་སེམས་གསལ་སིང་སིང་སྟོང་སིང་སིང་ཡོང་། འགྲོ་འཆག་ཉལ་འདུག་ཀུན་ཏུ་ལྷུག་པར་ཞོག་མཉམ་བཞག་དང་རྗེས་ཐོབ་རྒྱུན་མ་ཆད་པར་བྱེད་ལ། དེ་ལྟར་བཞག་པའི་སེམས་ནི་ནམ་མཁའ་འདྲ། ནམ་ཡང་ཕྱོགས་སུ་མ་ལྷུང་ལྟ་བ་ཡིན་གསུངས། ཕྱག་རྒྱ་ཆེན་པོའི་ལྟ་བ་དེ་བསྟན། དེ་ནི་མར་ལ་སྒྲོན་གྱིས་གསུངས་པར། དེ་ཡང་ཆོས་དབྱིངས་ཀློང་ཆེན་རང་སར་ངང་། དྲན་རྟོག་ཅི་སྣང་འཆར་བ་ཡི། དཔེར་ན་རྒྱ་མཚོ་ཆེན་པོ་ལ། ཨ་ལ་ལ་སོགས་འབྱུང་བ་བཞིན། དེ་ལྟར་རྟོགས་པའི་སྐྱེས་བུ་ཡིས། བཅས་བཅོས་མི་དགོས་རང་སར་ལྷོད་རེ་ཞོག་དེ་ནས་ཕན་གནོད་མི་འབྱུང་དབྱིངས་སུ་གྲོལ། ད་དེ་ལ་ཕན་གནོད་ཟེར་མཁན་འདྲ་དང་ཅི་གང་ཡང་མི་འབྱུང་བ་དབྱིངས་སུ་གྲོལ། གྲུབ་ཆེན་ཆེན་པོ་ཨོ་རྒྱན་པདྨ་འབྱུང་གནས་ཀྱིས་གསུངས་པ་རེད། དེ་ནས་ཕྱོགས་མེད་ཀྱི་རིག་པ་བརྟེན་ནས་དེ་ཚོགས་དྲུག་གི་སྐྱེ་འགག་མི་གཏོང་། དོན་སྤྲོས་བྲལ་ཆེན་པོའི་གི་ཀློང་ལ་འབྱམས། དེ་གཡོ་བ་མེད་པ་ལྟ་བའི་མཆོག་ཟེར། དེ་ནས་སྔ་འགྱུར་གྱི་ཀུན་མཁྱེན་དྲི་མེད་འོད་ཟེར་གྱིས་ཀློང་ཆེན་རབ་འབྱམས་ཀྱིས་གསུངས། གདོད་མའི་ངང་དུ་བརྗོད་འདས་གཞི་རྩ་བྲལ། སྤང་བླང་རྩོལ་སྒྲུབ་རེ་དོགས་ཕྱོགས་རིས་མེད། གནས་དེ་གནས་པ་ཀུན་ཀྱང་ཆོས་ཀྱི་སྐུར། ཅོག་བཞག་རང་གྲོལ་འབད་མེད་གང་གི་ཡུལ། གནས་ལུགས་མཐོང་ལ་གཞི་རྩ་གང་ཡང་མེད། ཆིངས་ཆོད་མཐོང་ལ་སྒོམ་པ་རྡུལ་ཙམ་མེད། སྙད་དང་བྲལ་ལ་སྤྱོད་པ་ཡོད་མ་ཡིན། ཁྲེགས་ཆོད་འདི་ལ་དྲན་འཛིན་སྙིང་པོ་མེད། ཐོད་རྒལ་མཐོང་ལ་སེམས་འཛིན་སྒོམ་པ་མེད། རྣམ་རྟོག་བྱུང་ན་གང་ཤར་རང་གྲོལ་ཡིན། རྣམ་རྟོག་གི་ངོ་བོ་ལྷོད་རེ་བཞག་ཟེར་ན་རྣམ་རྟོག་རང་ཡལ་སུ་འགྲོ། རྩོལ་སྒྲུབ་མ་བྱེད་རང་བབས་ལྷུག་པར་ཞོག་དེ་ནས་སོ་མ་གཉུག་མ་མ་བཅོས་ཟང་ཐལ་ངང་། ཅི་སྣང་ཐམས་ཅད་ཆོས་སྐུ་ཞིང་དུ་འཆར། ཅེས་གསུངས་པ་དང་། པཎྜི་ཏ་པདྨ་དབང་གི་རྒྱལ་པོ་གིས་གསུངས་ཡོད་རེད། རྣམ་པར་རྟོག་པ་ཐམས་ཅད་ཡོངས་སྤངས་ནས། མཉམ་བཞག་ཆོས་དབྱིངས་ཀློང་དུ་ངང་དུ་གློད། དེ་ཚེ་གཟུང་འཛིན་གཉིས་མེད་ཀྱི། ཡེ་ཤེས་གསལ་སྟོང་འཛིན་མེད་འཆར། དེ་ལ་སྒོམ་ཞེན་དང་བྲལ་ན། ཁྲེགས་ཆོད་ལམ་གྱི་དམ་པ་ཡིན། དྲོད་སོགས་མ་ཐོབ་བར་དུ་ནི། རིན་ཆེན་སྤ་ཡི་ཚུལ་དུ་འགྱུར། དྲོད་སོགས་ཐོབ་ནས་ཅི་ཤར་དུ། འབྱུང་བ་འདི་ལྷ་བསང་མིན། འདི་ནི་གནས་ལུགས་གཏན་ལ་ཕབ་སྟངས་འདི་ནི་གཅིག་པ་ཆུང་ཆེན་རང་རྐྱང་གིས་གསུངས། གདོད་ནས་གྲོལ་བའི་རིག་པ་ཀ་དག་ནི། སྟོང་པ་ངོ་བོ་ཉིད་མེད་བསམ་བརྗོད་འདས། མཚན་ཉིད་བློ་ཡིས་བརྗོད་པའི་ཐུག་པ་སྤངས། སྨན་པ་མེད་ལ་རིག་པའི་ཡོན་ཏན་རྫོགས། འཁོར་འདས་དབྱེར་མེད་དང་རྫོགས་ཆེན་ཕྱག་ཆེན་རྣམས་ལྟ་བའི་གནད་གཅིག་པ་ཆགས། རིག་པ་ ཤེས་བཞིན་ཡུལ་ལ་མི་གནས་པས། ང་དང་ང་ཡི་འཛིན་པའི་ཆོས་དང་བྲལ། དེ་ལ་བསྒོམ་དང་བསྒོམ་པར་བྱ་མེད་པ། མ་བཅོས་རྣལ་མ་བཞག་ན་རྗེན་པ་མཐོང་། དེ་ནི་ལྟ་བའི་གནས་ལུགས་དེ་ལྷོད་རེ་ཟེར་བཞག་ན། རང་གི་ངོ་བོ་གཞན་དུ་མི་འགྱུར་ན། མ་རིག་འཛིན་པའི་སྲིད་པ་འཁྲིད་མི་ནུས། ཕྱི་རོལ་ཡུལ་དུ་བདག་ཏུ་ཞེན་པ་ནི། བྱེད་པོས་མ་བྱས་སེམས་རྟོག་རྟེན་ལས་གྲུབ། གཞི་དང་རྩ་བ་མེད་ལས་ཐམས་ཅད་སྲིད། ད་དེ་ལྟ་བུ་མང་པོ་གསུངས་མཛད་པ་རེད། ལྟ་བའི་གནད་དུ་གཏན་ལ་ཕབ་པ་དེ་ཚོ་གནད་གཅིག་པ་ཆགས་བསྡད་རེད། དེ་ཞུས་པ་རྗེ་བློ་བཟང་གྲགས་པ་གསུངས་རེད། དགེ་ལྡན་པའི་ཕྱོགས་ཆ་མཚོན་ན། དེ་ནས་འདི་ཕྱིའི་ལེགས་ཚོགས་ཐམས་ཅད་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་དགེ་བའི་བཤེས་གཉེན་འབད་པ་ཡིས། བསམ་དང་སྦྱོར་བའི་ཚུལ་བཞིན་བསྟེན་པ་རུ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། ཡང་དག་པའི་གི་གནས་ལུགས་དེ་ཡང་གཙོ་བོ་དེ་ནི་བླ་མ་མཁས་པ་དང་བླ་མ་དམ་པ་བསྟེན་ནས་དེ་ལ་བརྟེན་ནས་རྙེད་པ་ཅིག་རྟོགས་ཐུབ་པ་དེ་འདྲ་ཞིག་དགོས་རེད་གསུངས་པ་རེད། ཨོང་ཨ་ཨོང་། དཔེ་བཟང་གི་རེད། དཔེ་མ་སྲིད།